ཡ་ང་ཚོས་རེད་བ། རྟགས་གསལ་བསྡུས་བསྡུས་ཀྱིས་སོང་ན། རྣམ་སྨིན་རྒྱུ་ནི་མི་དགེ་དང་། དགེ་བ་ཟད་བྱེད་རྣམས་ཁོ་ན། ཞེས་གསུངས་ཞེས་པའི་གཞུང་དུ་དགོངས་པ་མ་གྲུབ་པའི་ཕྱིར་ལ། ཡ་གཞུང་དེ་ག་པ་ཡིན། གཞུང་བསྡུས་གྲྭ་ཡིན་པ་དེ། འོ་གཞུང་དེ་བསྡུས་གྲྭ་ཡིན། ད་བསྡུས་གྲྭ་མ་ཡིན་པར་ཐལ། ཐད་ཀར་གསལ་བྱེད་ག་པ་བཀག་ཟིན་ཡིན། ཐད་ཀར་གསལ་བྱེད། རྒྱུ་འབྲས་ཕྱེ་བ་བཀག་ཟིན་ཡིན། འོ་རྒྱུ་འབྲས་ཕྱེ་བའི་རྣམ་གཞག་བྱས་པ་བཀག་ཟིན་ཡིན་ལ། ད་རྒྱུ་འབྲས་ཕྱེ་བའི་རྣམ་གཞག་བྱས་པ་བཀག་ཟིན་མ་ཡིན་པར་ཐལ། ཡ་དེ་དང་མཉམ་དུ་གྲུབ་པའི་ས་བཅད་བཀག་ཟིན་ཡོད། དྲུག་ཡོད། འོ་དྲུག་བྱས། དྲུག་དེ་ག་རེ་བྱ། འགལ་འབྲེལ། ཡོད་རྟོག་མེད་རྟོག་ཞར་བྱུང་བར་བྱུང་། རྒྱུ་འབྲས་ཕྱེ་བའི་རྣམ་གཞག་རྒྱུ་འབྲས་ཕྱེ་བ། ཤིན་ཏུ་ལྡོག་ཁྱབ་ལྷག་བཅས་ལྡོག་ཁྱབ་དང་། འོ་དེ། ད་དེ་བདུན་དེ་གང་ལས་འཕྲོས། དེ་བདུན་དེ་རིགས་ལམ་འདྲེན་པའི་རྣམ་གཞག་ལས་འཕྲོས་པ་རེད། རིགས་ལམ་འདྲེན་པའི་རྣམ་གཞག་ལས་འཕྲོས་པ་ཡིན་ཟེར་བ། དེ་དང་མཉམ་དུ། གཉིས་ཡོད། གཉིས་མེད་གཉིས་དེ་ག་རེ་བྱ། རིགས་ལམ་འདྲེན་པའི་རིགས་ལམ་ཆེན་པོའི་རྣམ་གཞག་དང་རིགས་ལམ་ཆུང་ངུའི་རྣམ་གཞག་ལས་འཕྲོས་པ། ལས་དང་པོ་བ་ལ་ཕན་པའི་ཕྱིར་རིགས་ལམ་ཆུང་ངུའི་རྣམ་གཞག་བྱས། དབང་པོ་རབ་ལ་རིགས་ལམ་ཆེན་པོའི་རྣམ་གཞག་བྱས། ད་དེ་གསུམ་དེ་གང་ལས་འཕྲོས། རྩོམ་པ་དམ་བཅའ་བ། འོ་རྩོམ་པ་དམ་བཅའ་བ་ལས་འཕྲོས་པ་ཡིན་ཟེར། དེ་བར་དུ་འགྲོ་མི་དགོས་པ་ཅིག་རེད་བ། རྩོམ་པ་དམ་བཅའ་བ་ལས་འཕྲོས་པ་ཡིན། ཡ་ད་མ་ཡིན་པར་ཐལ། ད་ལྟ་ངས་འགོ་བཙུགས་ས་དེ་ད་རྒྱུ་འབྲས་ཕྱེ་བའི་རྣམ་གཞག་བྱས་པ་བཀག་ཟིན་རེད་བ་ལབ་ཀྱི་རེད། ད་ལྟ་འགོ་བཙུགས་ས་དེ་ཨ་ནི་རྒྱུ་འབྲས་ཕྱེ་བའི་རྣམ་གཞག་བྱས་པ་བཀག་ཟིན་རེད་བ། ད་རྒྱུ་འབྲས་ཕྱེ་བའི་རྣམ་གཞག་བྱས་པ་བཀག་ཟིན་མ་ཡིན་པར་ཐལ་ཟེར་བ། ཨ་ནི་རྒྱུ་འབྲས་ཕྱེ་བའི་རྣམ་གཞག་བྱེད་པའི་སྐབས་སུ་ཡ་རེད་བ། རྒྱུ་དེ་ལ་ག་ཚད་བཞག་ལ། རྒྱུ་དེ་ལ་དྲུག་ཡོད་པ་དེ། འོ་དེ་དང་པོ་རེད་བ། དེ་འདྲའི་དྲི་བ་བཏང་འདུག་ཨ་ནི་ད་ལྟ་ངས་འགོ་བཙུགས་ས་དེ་ཡ་རྒྱུ་འབྲས་ཕྱེ་བའི་རྣམ་གཞག་བྱས་པ་བཀག་ཟིན་རེད་བ། ད་རྒྱུ་འབྲས་ཕྱེ་བའི་རྣམ་གཞག་བྱས་པ་བཀག་ཟིན་མ་ཡིན་པར་ཐལ། ཡ་རྒྱུ་འབྲས་ཕྱེ་བའི་རྣམ་གཞག་བྱེད་པའི་སྐབས་སུ་ཡ་རྒྱུ་དེ་ལ་ག་ཚད་བཞག་ཡོད་ལ། དྲུག་བཞག་ཡོད། འོ་དྲུག་བཞག་ཡོད་ཟེར་ཡ། དྲུག་མེད་པར་ཐལ། ཡ་རྒྱུ་དྲུག་བསྟན་པའི་ཨ་ལ་རྩ་བ་དེ་ག་རེ་བཞག་བྱེད་རྒྱུ་ལྷན་ཅིག་འབྱུང་བ་དང་། སྐལ་མཉམ་མཚུངས་པར་ལྡན་པ་དང་། ཀུན་ཏུ་འགྲོ་དང་རྣམ་སྨིན་དང་། རྒྱུ་ནི་རྣམ་པ་དྲུག་ཏུ་འདོད། ཞེས་པའི་གཞུང་ཞེས་བྱ། འོ་དེ་རེད། བྱེད་རྒྱུ་ལྷན་ཅིག་འབྱུང་བ་དང་། སྐལ་མཉམ་མཚུངས་པར་ལྡན་པ་དང་། ཀུན་ཏུ་འགྲོ་དང་རྣམ་སྨིན་དང་། རྒྱུ་ནི་རྣམ་པ་དྲུག་ཏུ་འདོད་ལ་རེད་བ། ཡང་ད་རྒྱུ་དྲུག་རེ་རེ་ནས་བསྟན་ཚུལ་ག་འདྲ་ཡིན་ལ། བྱེད་རྒྱུའི་རྒྱུ། བྱེད་རྒྱུ་ལྷན་ཅིག་བྱེད་རྒྱུ་ལྷན་ཅིག་འབྱུང་བ་དང་ཞེས་པའི་བྱེད་རྒྱུ་ལྷན་ཅིག་འབྱུང་བའི་རྒྱུ་བྱས། སྐལ་མཉམ་མཚུངས་པར་ལྡན་པ་དང་ཟེར་བ་དེ་སྐལ་མཉམ་གྱི་རྒྱུ་བྱས། མཚུངས་ལྡན་གྱི་རྒྱུ་བྱས། ཀུན་ཏུ་འགྲོ་དང་རྣམ་སྨིན་དང་ཟེར་བ་དེ་ཀུན་འགྲོའི་རྒྱུ་བྱས། རྣམ་སྨིན་གྱི་རྒྱུ་བྱས། རྒྱུ་ནི་རྣམ་པ་དྲུག་ཏུ་འདོད་ཟེར། རྒྱུ་རྣམ་པ་དྲུག་རེད་གསུངས་པ། འོ་དེ་བྱས། རེད་བ། ཡ་ད་ཨ་ནི། རྒྱུ་དྲུག་ནང་ནས་རེད་བ། ཡ་རྣམ་སྨིན་གྱི་རྒྱུ་གི་མཚན་ཉིད་ག་རེ་ཡ། རྒྱུ་དྲུག་ཀ་ཡིན་མཁན་གྱི་ཡོད་དམ་མེད་ལ། དང་པོ་སྐད་ཆ་དྲིས་ཡ། རྒྱུ་དྲུག་ཀ་ཡིན་མཁན་གྱི་ཡོད་དམ་མེད་ལ། རྒྱུ་དྲུག་ཀ་ཡིན་མཁན་གྱི་ཡོད་དམ་མེད། མེད་ལ་ཟེར་ན་རེད་བ། ད་དང་པོ་རྟགས་གསལ་དངོས་ཀྱི་བཏང་ཡ་དེ་མ་རེད། དང་པོ་སྐད་ཆ་དྲིས་ཡ་ན་འགྲིག་ཡོད་རེད། སྐད་ཆ་དྲིས་ཡ་ན། ཨ་ནི་རྒྱུ་དྲུག་ཀ་མ་དྲུག་འདི་རྒྱུ་དྲུག་ཀ་ཡིན་མཁན་གྱི་ཡོད་དམ་མེད། ད་ཁོ་གི་ཡོད་ལབ་ན་འདུག་མེད་ལབ་ན་རེད་བ། བཞག་རྒྱ་ན་འགྲིག་གི་ཡོད་རེད། གཞུག་བཏང་གི་རེད་རྟགས་གསལ། ཨ་ནི་རྒྱུ་དྲུག་ཀ་ཡིན་མཁན་གྱི་ཡོད་དམ་མེད། མེད། ད་ཁོ་མེད་ལབ་ཟེར་ན་འོ་ད་མེད་ལབ་ཟེར་ད་ཟེར་བ། ད་རྒྱུ་དྲུག་ཀ་ཡིན་མཁན་གྱི་མེད་ལབ་ཟེར་ད་ཟེར་བ། ད་དེ་ག་རྟགས་གསལ་དེ་གཞུག་བཏང་གི་ཡིན་ད་ལ། ད་དང་པོ་ཨ་ལས་ཨ་ནི་ཡ་རྒྱུ་དྲུག་ནང་ནས་རྣམ་སྨིན་གྱི་རྒྱུའི་མཚན་ཉིད་ག་རེ་བཞག་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་ཆོས་ཅན། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་ཆོས་ཅན། འོ་དེ་རེད། ད་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་དེ་ཆོས་ཅན། ཡང་རྣམ་སྨིན་གྱི་རྒྱུ་ཡི་མཚན་ཉིད་ཡིན་པར་ཐལ། ད་རྣམ་སྨིན་གྱི་རྒྱུ་ཡིན་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་ཡིན་པས་ཁྱབ་ཀྱང་། ཞོག་ཨ་ལས་ད་དེ་ལ་དོ། ད་རྣམ་སྨིན་གྱི་རྒྱུའི་མཚན་ཉིད་བཞག་ཚར་སོང་ང་། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་ཅིག་རྣམ་སྨིན་གྱི་རྒྱུའི་མཚན་ཉིད་ཡིན་པར་ཐལ་འདོད་ལ་རེད་བ། ཡ་ད་རྣམ་སྨིན་གྱི་རྒྱུ་དང་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གཉིས་ལ་ཁྱད་པར་ག་རེ་ཡོད་ཀྱི་ལ་འདི་ཡ། རེད་བ། ཨེ་རེད། འོ་ད་དེ་ག་བཏང་ཡ་རྟགས་གསལ་བཏང་ཡ་དེ་ཡིན་ད། རྣམ་སྨིན་གྱི་རྒྱུ་དང་ཡང་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གཉིས་ལ། རྣམ་སྨིན་གྱི་རྒྱུ་དང་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གཉིས་ལ་ཡ་ཨ་ནི་ཁྱད་པར་ག་རེ་ཡོད་ལ། ཁྱད་པར་མུ་གསུམ། མུ་གསུམ་བྱས། ཁོ་གི་མུ་བཞི་བྱས། མུ་བཞི་ལ་སོང་བ། མུ་བཞི་ཡོད་ལ་སོང་ན་འཁོར་གསུམ་བྱས། ཨ་ནི་འཁོར་གསུམ་བྱས། ཡ་རེད་བ། རྣམ་སྨིན་གྱི་རྒྱུ་དང་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གཉིས་ལ་མུ་བཞི་ཡོད་པར་ཐལ། མུ་བཞི་མེད་པར་ཐལ། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་ན་རྣམ་སྨིན་གྱི་རྒྱུ་ཡིན་པས་ཁྱབ་པའི་ཕྱིར། ཞོག་ མི་དགེ་བ་དང་དགེ་བ་ཟེར་གྱི་གང་རུང་ཡིན་ན། མི་དགེ་བ་དང་དགེ་བ་ཟེར་གྱི་གང་རུང་ཡིན་ན་རྣམ་སྨིན་གྱི་རྒྱུ་ཡིན་པས་མ་ཁྱབ་ཞོག་ལ་དེ་ག་དགེ་མི་དགེ་གཉིས། ཨོ་ཡ། དགེ་བ་དང་མི་དགེ་བ་གཉིས་ཆོས་ཅན། མི་དགེ་བ་དང་དགེ་བ་ཟེར་གྱི་གང་རུང་ཡིན་པར་ཐལ། ཨ་ཙི་ནི་རེད་མ་སོང་། མི་དགེ་བ་དང་དགེ་བ་ཟེར་གྱི་གང་རུང་ཡིན་ན་རྣམ་སྨིན་གྱི་རྒྱུ་ཡིན་པས་མ་ཁྱབ་ཞོག་དེ་ཁྱབ་ལ་དགོས་རེད། ཁྱབ་ལ་དགོས་རེད། དེ་ཁྱབ་ལ་དགོས་རེད། འོ་ད་ཆོས་ཅན་ཡང་ཁ་ཤས་ཀྱི་དེ་ལ་ཉེན་ཁ་ཡོད་རེད་ད། རེད་བ། ནི། མི་དགེ་བ་དང་དགེ་བ་ཟེར་གྱི་གང་རུང་ཡིན་ན་རྣམ་སྨིན་གྱི་རྒྱུ་ཡིན་པས་མ་ཁྱབ་ཟེར་རེད་བ། རྣམ་སྨིན་གྱི་ཕྱི་ལོགས་སུ་གྱུར་ཁོང་ཁྲོ་ཆོས་ཅན་ལབ་རེད་ད་ཨེ། དེ་འདྲ་པོ་རྒྱག་སོང་བ། རྣམ་སྨིན་གྱི་ཕྱི་ལོགས་སུ་གྱུར་ཁོང་ཁྲོ་ཆོས་ཅན། རྣམ་སྨིན་གྱི་ག་རེ་ཟེར། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། རྣམ་སྨིན་གྱི་རྒྱུ་ཡིན་པར་ཐལ། མི་དགེ་བ་ཡིན་པའི་ཕྱིར། མི་དགེ་བ་ཡིན་པའི་ཕྱིར། མི་དགེ་བ་ཡིན་ན་རྣམ་སྨིན་གྱི་རྒྱུ་ཡིན་པས་མ་ཁྱབ་པར་ཐལ། རྣམ་སྨིན་གྱི་ཕྱི་ལོགས་ཀྱི་ཁོང་ཁྲོ་ཆོས་ཅན། མི་དགེ་བ་དང་དགེ་བ་ཟེར་གྱི་གང་རུང་གིས་བསྡུས་པ་མ་ཡིན་པར་ཐལ། གང་རུང་གིས་བསྡུས་པ་མ་ཡིན་པ་ཅིའི་ཕྱིར། དེ་ཡིན་ན་རྣམ་སྨིན་གྱི་རྒྱུ་ཡིན་པར་ཐལ། ཅིའི་ཕྱིར། མཚན་ཉིད་ཚང་བའི་ཕྱིར། མཚན་ཉིད་ཚང་བའི་ཕྱིར། ཨོ་ཡ་ཡ། ཁྱབ་པ། ཡ། མཚན་ཉིད་ཚང་ན་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། མཚན་མཚོན་ཁྱབ་པ་འགོག་བྱེད་མ་ངེས་པར་ཐལ། ཅིའི་ཕྱིར། ཐལ། མཚན་མཚོན་ཁྱབ་པ་འགོག་བྱེད་ངེས་པར་ཐལ། རྣམ་སྨིན་གྱི་ཕྱི་ལོགས་སུ་གྱུར་ཁོང་ཁྲོ་ཆོས་ཅན། རྣམ་སྨིན་གྱི་རྒྱུ་ཡིན་པར་ཐལ། ཡིན་པར་ཐལ། མི་དགེ་བ་དང་དགེ་བ་ཟེར་གྱི་གང་རུང་གིས་བསྡུས་པ་ཡིན་པའི་ཕྱིར། མ་ཁྱབ། ཡ། ཁྱབ་པར་ཐལ། རྣམ་སྨིན་གྱི་རྒྱུ་ཡི་མཚན་ཉིད་ཡིན་པའི་ཕྱིར། རྣམ་སྨིན་གྱི་མཚན་ཉིད་ཡིན་པའི་ཕྱིར། དེ་ཁྱབ་ལ་གི་རེད་ད་ཨེ། རྣམ་སྨིན་གྱི་ཕྱི་ལོགས་སུ་གྱུར་ཁོང་ཁྲོ་གྱི་འདུག་བ། རྣམ་སྨིན་གྱི་ཕྱི་ལོགས་སུ་གྱུར་ཁོང་ཁྲོ་ཡོད་རེད་བ། རྣམ་སྨིན་གྱི་ཕྱི་ལོགས་ཀྱི་ཁོང་ཁྲོ་དེ་རྣམ་སྨིན་གྱི་རྒྱུ་ཡིན་ཟེར་གི་རེད། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། རྣམ་སྨིན་གྱི་ཕྱི་ལོགས་སུ་གྱུར་པ་ཡིན་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ལབ་གི། རྣམ་སྨིན་གྱི་རྒྱུ་འབྲས་ཟེར་བ་དེ་རྒྱུ་འབྲས་མཚན་ཉིད་པ་མ་རེད་བ། རྣམ་སྨིན་གྱི་རྒྱུ་ལབ་བསྡད་པ་དེ་བེམ་པོའི་རྒྱུ་ནང་བཞིན་བཞག་ཡ་མེད། དེ་མ་རེད་ད། རྣམ་སྨིན་གྱི་རྒྱུ་འབྲས་ཞེས་པ་རྒྱུ་འབྲས་བཏགས་པ་བ་ཡིན་གྱི། རྒྱུ་འབྲས་མཚན་ཉིད་པ་ནི་མ་ཡིན་ལ་ཟེར་མི་འདུག་ར་སྟོད་བསྡུས་ར། དགེ་མི་དགེ་ཟག་བཅས་གང་རུང་གིས་བསྡུས་པ་ཟེར་བ་ཞིག་ཁྱབ་པ་འདུག་དགེ་མི་དགེ་ཟག་བཅས་གང་རུང་ཟེར་བ་ཞིག་ཁྱབ་པ་མི་འདུག་འོ་དེ་ཁྱབ་པ་ཡོད་མ་རེད། དེ་ག་རེ་ལབ་པ་ཡིན་ན། རྣམ་སྨིན་གྱི་རྒྱུ་ཡིན་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་པས་མ་ཁྱབ་ལབ་ཀྱི་རེད། ཧ་གོ་སོང་། འོ་དེ་རེད་ཡ། ཨ་ནི། ད་ང་ཚོ་དེ་རེད་སོང་མི་གསུམ་ཡོད་ལབ་ཀྱི་རེད། དངོས་གནས་བྱས་ན། དངོས་གནས་བྱས་ན་མི་གསུམ་ཡོད་ལབ་ཀྱི་རེད། ད་ཨ་ནི་གང་གིས་གང་ལ་ཁྱབ་པ་ལབ་སོང་ན། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་ན་རྣམ་སྨིན་གྱི་རྒྱུ་ཡིན་པས་ཁྱབ། རྣམ་སྨིན་གྱི་རྒྱུ་ཡིན་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་པས་མ་ཁྱབ་ལབ་ཀྱི་རེད། ག་རེ་བྱ་ཟེར་ཡ། མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། འོ་ད་དེ་རེད། མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། རྣམ་སྨིན་གྱི་རྒྱུ་ཡིན་པར་ཐལ། འོ་རྣམ་སྨིན་གྱི་རྒྱུ་ཡིན། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་མ་རེད་བ། དེ་གཉིས་དེ། ཀ་བུམ་གཉིས་ཀ་བུམ་པ་གང་རུང་རེད། མ་རེད་བ། ཨ་ནི་མི་དགེ་བ་དང་དགེ་བ་ཟག་བཅས་གཉིས། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་མ་རེད་བ། མ་རེད། འོ་དེ་རེད། ད་མི་དགེ་བ་དང་དགེ་བ་ཟག་བཅས་གཉིས་རྣམ་སྨིན་གྱི་རྒྱུ་ཡིན། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་མ་ཡིན་ལབ་ཀྱི་རེད། ཧ་གོ་སོང་། མི་གསུམ་འགྲིག་གི་རེད་ད། ད་ལྟ་རྟགས་གསལ་བཏང་ཡོད་རེད་ཟེར། ད་དང་པོ་ཨ་ལས་མི་གསུམ་གྱི་མར་འགྲིག་རེད་བ། ད་ཨ་ནི། དེ་རྟགས་གསལ་བཏང་གི་རེད། ད་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། ཡ་མི་དགེ་བ་དང་ཡ་དགེ་བ་གང་རུང་མ་ཡིན་པར་ཐལ་ལབ་ཀྱི་རེད། མི་དགེ་བ་དང་དགེ་བ་གང་རུང་མ་ཡིན་པར་ཐལ། ཨ་ནི་དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པར་ཐལ། འོ་དེ་ལུང་མ་བསྟན་ཡིན་པར་ཐལ་ལབ་ཀྱི་རེད་ད། ལུང་མ་བསྟན་ཡིན་པ་དང་ལུང་མ་བསྟན་གྱི་མཚན་ཉིད་ཚང་བའི་ཕྱིར། ལུང་མ་བསྟན་གྱི་མཚན་ཉིད་ཚང་བ་དང་དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ལུང་མ་བསྟན་གྱི་མཚན་ཉིད་རེད་བ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར། ཨ་ནི་དགེ་མི་དགེ་གང་རུང་ཡིན་པར་ཐལ། དགེ་མི་དགེ་གང་རུང་མ་ཡིན་པར་ཐལ། དགེ་མི་དགེ་གང་རུང་མ་ཡིན་པའི་ཆོས་ཡིན་པར་ཐལ། དགེ་མི་དགེ་གང་རུང་མ་ཡིན་པའི་ཆོས་རེད་བ། དགེ་མི་དགེ་གང་རུང་མ་ཡིན་ན་དགེ་མི་དགེ་གང་རུང་མ་ཡིན་པའི་ཆོས་ཡིན་པའི་ཕྱིར། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར། འོ་ལུང་མ་བསྟན་ཡིན་པར་ཐལ། ལུང་མ་བསྟན་གྱི་མཚན་ཉིད་ཚང་བའི་ཕྱིར། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ལུང་མ་བསྟན་གྱི་མཚན་ཉིད། ད་དེ་ལུང་མ་བསྟན་ཡིན་ལབ་དགོས་འདྲ་ཅིག་འདུག་ཨ། ད་ལུང་མ་བསྟན་ཡིན་ལབ་སོང་ན་ཨ་ནི་རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ་ལབ་ཀྱི་རེད། རྣམ་སྨིན་གྱི་རྒྱུ་མ་ཡིན་པ་དང་ལུང་མ་བསྟན་ཡིན་པའི་ཕྱིར་ལ། ཁྱབ་པ་མ་བྱུང་ལབ་སོང་ན་ཁྱབ་ཐལ། ལུང་མ་བསྟན་ཡིན་ན་ཡ་རྣམ་སྨིན་གྱི་རྒྱུ་མ་ཡིན་པས་ཁྱབ་པའི་ཕྱིར། ཁྱབ་ཐལ། ལུང་མ་བསྟན་གྱི་རྣམ་སྨིན་གྱི་འབྲས་བུ་འབྱིན་པ་མེད་པའི་ཕྱིར་ལབ་ཀྱི་རེད། མེད་པར་ཐལ། མེད་པར་ཐལ། ད་ཁྱོད་རང་ཚོ་དེ་ར་སྟོད་བསྡུས་གྲྭ་གི་ལུང་ཚན་པ་གསུམ་ཡོད་རེད་ད། དེ་བཟོ་གི་རེད། ར་སྟོད་བསྡུས་གྲྭ་ཤོག་གྲངས་218ནང་ལ་འདུག་ ཉེས་བྱས་སྐྱོན་མེད་བརྒྱའི་ནང་ལོགས་འདི་སོགས་དང་། ལུང་མ་བསྟན་ན་རྣམ་སྨིན་གྱི་རྒྱུ་མ་ཡིན་ཏེ། དེ་རྣམས་ཀྱིས་རྣམ་སྨིན་གྱི་འབྲས་བུ་འབྱིན་མི་ནུས་པའི་ཕྱིར་ཏེ། ས་བོན་རུལ་བས་མྱུ་གུ་མི་བྱེད་པ་ལྟ་བུ་ཡིན་པའི་ཕྱིར་ཟེར་ལུང་གཅིག་རེད། ལུང་མ་བསྟན་ན་རྣམ་སྨིན་གྱི་རྒྱུ་མ་རེད། དེ་རྣམས་ཀྱིས་རྣམ་སྨིན་གྱི་འབྲས་བུ་འབྱིན་མི་ནུས་པའི་ཕྱིར་ཏེ། ས་བོན་རུལ་བས་མྱུ་གུ་མི་བྱེད་པ་ལྟ་བུ་ཡིན་པའི་ཕྱིར་ཟེར་གཅིག་རེད་སོང་བ། ད་དགེ་བ་ཟག་མེད་ཀྱིས་རྣམ་སྨིན་གྱི་འབྲས་བུ་མི་འབྱིན་ཏེ། དེ་ཉོན་མོངས་ཀྱི་རླན་དང་བྲལ་བའི་ཕྱིར། དཔེར་ན་རླན་དང་བྲལ་བའི་ནས་རྡོག་སྐམ་ཧྲིལ་བས་མྱུ་གུ་མི་བྱེད་པ་ལྟ་བུ་ཡིན་པའི་ཕྱིར་ཟེར་ལུང་ཚན་པ་གཉིས་པ་དེ་བྱས། ད་གསུམ་པ་དེ་ག་རེ། རྣམ་སྨིན་གྱི་རྒྱུ་ཡིན་ན། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་པས་མ་ཁྱབ་སྟེ། མི་དགེ་བ་དང་དགེ་བ་ཟག་བཅས་གཉིས་རྣམ་སྨིན་གྱི་རྒྱུ་ཡིན་ཀྱང་དེ་གཉིས་གང་རུང་མ་ཡིན་པའི་ཕྱིར་ཟེར་འདུག་བ། ད་གལ་ཆེ་བ་དེ་ལུང་ག་རེ་སོང་། ཐ་མ་དེ་རེད་སོང་བ། རྣམ་སྨིན་གྱི་རྒྱུ་ཡིན་ན། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་པས་ཁྱབ་ཀྱང་མི་དགེ་བ་དང་དགེ་བ་ཟག་བཅས་གཉིས་རྣམ་སྨིན་གྱི་རྒྱུ་ཡིན་ཀྱང་དེ་གཉིས་གང་རུང་མ་ཡིན་པའི་ཕྱིར་ལ་སོང་བ། འོ་དེ་ལ་ལྟ་ས་བཏང་ཡང་འདུག་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། རྣམ་སྨིན་གྱི་རྒྱུ་ཡིན་པར་ཐལ། རྣམ་སྨིན་གྱི་རྒྱུ་མ་ཡིན་པ་དང་ལུང་མ་བསྟན་ཡིན་པའི་ཕྱིར། ལུང་མ་བསྟན་ཡིན་པ་དང་དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པར་ཐལ། དགེ་མི་དགེ་གང་རུང་མ་ཡིན་པའི་ཆོས་ཡིན་པའི་ཕྱིར། དགེ་མི་དགེ་གང་རུང་ནི་མ་ཡིན་པའི་ཆོས་ཡིན་པའི་ཕྱིར་ལ། རེད་བ། དགེ་མི་དགེ་གང་རུང་མ་རུང་བ། ར་དེ་དུས་ར། ར་དེ་དུས་ར་ཁས་མི་ལེན་ན་ང་ཚོའི་པཎ་ཆེན་གྱི་ད་ལྟ་ཐུགས་ཡོད་གྲངས་ཡོད་རེད་ཡ། ད་དེ་དེ་ཡོད་རེད། དེ་ཁས་མི་ལེན་ན་རིགས་པ་ཁོ་རང་བཏང་ན་འགྲིག་གི་རེད་བ་ཡ། ཁོ་མི་དགེ་བ་དང་དགེ་བ་ཟག་བཅས་གཉིས་རྣམ་སྨིན་གྱི་རྒྱུ་རེད། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་མ་རུང་བ། རེད་བ། འོ་དེ་རེད། ད་ཨ་ནི། ལུང་མ་བསྟན་ཡིན་ན་རྣམ་སྨིན་གྱི་རྒྱུ་མ་ཡིན་དགོས་ཀྱི་རེད། དེ་གང་ལ་འདུག་བ། ལུང་མ་བསྟན་ན་རྣམ་སྨིན་གྱི་རྒྱུ་མ་ཡིན་ཏེ་ལ་འདུག་བ། འོ་དེ་གཉིས་ཨ་ནི། དེ་གཉིས་གོང་འོག་བསྒྲིགས་ནས་གཅིག་བཏང་ཡ་འདུག་བ། དེ་གཉིས་གོང་འོག་བསྒྲིགས་ནས་གཅིག་བཏང་ཡ་ཡོད་རེད། ཨ་ནི་རྟགས་གསལ་གཉིས་པ་ག་རེ་བཏང་གི་རེད་ལབ་ན་རེད་བ། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་ཆོས་ཅན། རྣམ་སྨིན་གྱི་རྒྱུ་ཡི་མཚན་ཉིད་ཡིན་པར་ཐལ། ཡིན་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་རྣམ་སྨིན་གྱི་རྒྱུ་ཡིན་པས་ཁྱབ་ཐལ་ལ་བཏང་གི་རེད། ཁྱབ་ན་ཁོ་གི་ད་ལྟ་ཆོས་ཅན་འཕེན་སོང་། རྣམ་སྨིན་གྱི་ཕྱི་ལོགས་སུ་ཡོད་ཁོང་ཁྲོ་དེ་ཆོས་ཅན་ལབ། རྣམ་སྨིན་གྱི་ཕྱི་ལོགས་སུ་ཡོད་ཁོང་ཁྲོ་དེ་ཆོས་ཅན། རྣམ་སྨིན་གྱི་རྒྱུ་ཡིན་པར་ཐལ་ལབ། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་ཡིན་པས། ཡིན་པ་དང་མི་དགེ་བ་ཡིན་པས། མི་དགེ་བ་ཡིན་པ་དང་ཁོང་ཁྲོ་ཡིན་པའི་ཕྱིར་ལ། ཁོང་ཁྲོ་ཡིན་ན་མི་དགེ་བ་ཡིན་པས་ཁྱབ་ད། རེད། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། རྣམ་སྨིན་གྱི་ཕྱི་ལོགས་སུ་བྱུང་བ་ཡིན་པའི་ཕྱིར། རྣམ་སྨིན་གྱི་འབྲས་བུ་ཡིན་པའི་ཕྱིར། ཡ། རྣམ་སྨིན་གྱི་འབྲས་བུ་ཡིན་ན་རྣམ་སྨིན་གྱི་རྒྱུ་མ་ཡིན་པས་མ་ཁྱབ་པར་ཐལ། ཡ། ཨ་ནི། ཕྱི་ལོགས་སུ་བྱུང་བ་ཡིན་ན་དེའི་རྒྱུ་མ་ཡིན་པས་མ་ཁྱབ་པར་ཐལ། རྣམ་སྨིན་གྱི་རང་བཞིན། དེའི་ཕྱིར་ཁྱོད་དེ་ཡི་རང་འབྲས་བུ་ད་དངོས་པོ་དེ་དང་དེ་ཡིན་ལ། དངོས་པོ་དེའི་ཕྱི་ལོགས་སུ་བྱུང་བ་ཡིན་ན་ཡང་དངོས་པོ་དེའི་རྒྱུ་མ་ཡིན་པས་མ་ཁྱབ་པར་ཐལ། དངོས་པོ་དེ་དང་དེ་ཡིན་ལ། དངོས་པོ་དེ་དང་དེའི་ཕྱི་ལོགས་སུ་བྱུང་བ་ཡིན་ན་དངོས་པོ་དེའི་རྒྱུ་མ་ཡིན་པས་མ་ཁྱབ་པར་ཐལ། དེ་ལྟར་ཁྱབ་དང་ཁྱབ་དང་ཡ་དཔལ་ཆོས་ཀྱི་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཨ་ནི་ཡིན་པ་དང་དེ་ཉིད་ཟེར་རྣམ་འགྲེལ་རྩ་བ་རང་ལས། ཕྱིས་འབྱུང་ཕྱིར་ན་རྒྱུ་ཉིད་མིན། ཕྱིས་འབྱུང་ཕྱིར་ན་ཕྱིས་སུ་བྱུང་བ་ཡིན་ན་རྒྱུ་མ་ཡིན་པས་ཁྱབ། རང་གི་ཕྱིས་སུ་བྱུང་བ་ཡིན་ན་རང་གི་རྒྱུ་མ་ཡིན་པས་ཁྱབ། ཕྱིས་འབྱུང་ཕྱིར་ན་རྒྱུ་ཉིད་མིན། ཞེས་གསུངས་པས་ཞེས་ཡ། ད་རྣམ་འགྲེལ་མགོ་མགོ་ལ་ཡོད་རེད། རྣམ་འགྲེལ་རྩ་བ་ལེའུ་དང་པོ་གི་མགོ་མགོ་ལ། ཤོག་གྲངས་280་དང་དེ་ཡོད་རེད། ཕྱིས་འབྱུང་ཕྱིར་ན་རྒྱུ་ཉིད་མིན། རྣམ་སྨིན་གྱི་ཕྱི་ལོགས་ཀྱི་ཁོང་ཁྲོ་ཆོས་ཅན། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། ཡང་རྣམ་སྨིན་གྱི་ཕྱིས་སུ་བྱུང་བ་ཡིན་པའི་ཕྱིར། ཡང་གཞི་དེ་ཡི་ཕྱིས་སུ་བྱུང་བ་ཡིན་ན་གཞི་དེ་ཡི་རྒྱུ་མ་ཡིན་པས་མ་ཁྱབ་པར་ཐལ་ལབ་དགོས། རྣམ་སྨིན་རྒྱུ་རྒྱུ་ར། རྣམ་སྨིན་རྒྱུ་བ་ནི་ག་ས། རྣམ་སྨིན་རྒྱུ་རྒྱུ་ར། རྣམ་སྨིན་གྱི་རྒྱུ་འབྲས་རྒྱུ་འབྲས་མཚན་ཉིད་པ་མ་རེད་ཟེར་བ་ལ་གྱི་ཡིན་པར་ཐལ། རེད། ཨ་ནི་ཁོ། ཡ། ཨ་ནི། རྣམ་སྨིན་གྱི་སྐྱེད་བྱེད་ཡིན་ན་རྣམ་སྨིན་གྱི་རྒྱུ་ཡིན་པས་མ་ཁྱབ་པར་ཐལ། རྣམ་སྨིན་གྱི་སྐྱེད་བྱེད་ཡིན་ན་རྣམ་སྨིན་གྱི་མ། སྐྱེད་བྱེད། འོ་རྣམ་སྨིན་གྱི་སྐྱེད་བྱེད་ཡིན་ན་རྣམ་སྨིན་གྱི་ཨ་ནི་རྒྱུ་ཡིན་པས་ཁྱབ་པར་ཐལ། རེད། ཁྱབ་ན་ཡ་ཨ་ནི་ད་ལྟ་ཨ་ནི་མི་དགེ་བ་མི་རྟག་པ་དེ་ཆོས་ཅན་ལ། མི་དགེ་བ་མི་རྟག་པ་དེ། མི་དགེ་བ་མི་རྟག་པ་དེ་ཆོས་ཅན། རྣམ་སྨིན་གྱི་རྒྱུ་ཡིན་པར་ཐལ། རྣམ་སྨིན་སྐྱེད་བྱེད་ཡིན་པའི་ཕྱིར། རྣམ་སྨིན་སྐྱེད་བྱེད་ཡིན་པར་ཐལ། དེ་རུ་བ། ནི་རྣམ་སྨིན་སྐྱེད་བྱེད་ཡིན་པར་ཐལ། ཨ་ནི་མི་དགེ་བ་དེ་རྣམ་སྨིན་སྐྱེད་བྱེད་ཡིན་པའི་ཕྱིར། མི་དགེ་བ་དེ་རྣམ་སྨིན་སྐྱེད་བྱེད་ཡིན་ན་དེ་ཡི་མི་རྟག་པ་སྐྱེད་བྱེད་ཡིན་པས་ཁྱབ་པ་ཁོ་གཉིས་འབྲས་བུ་གཅིག་པ་རེད། མི་དགེ་བ་དང་མི་དགེ་བ་མི་རྟག་པ་གཉིས་རེད་བ། ཨ་ནི་ཡུལ་དུས་རང་གི་གང་ལ་དེ་འདྲ་རྫས་གཅིག་རེད། ཨ་ནི་གཅིག་གི་རྒྱུ་ཡིན་ན་ཅིག་ཤོས་ཀྱི་རྒྱུ་ཡིན་པས་ཁྱབ། ཁོ་གཉིས་འབྲས་བུ་དོན་གཅིག་རེད། རྒྱུ་དོན་གཅིག་རེད། ད་རྣམ་སྨིན་གྱི་རྒྱུ་དེ་ལ་འདྲ་མི་འདྲ་བཏང་ཡོད་རེད་ད་ཟེར། ཆགས་ལབ་ན་འདི་མི་ཞིག་ཡོད་ལབ་ན་འདི་མི་སྲུན་ལ་ལྟ་ཡང་འདུག་བ། དངོས་གནས་བྱས་ན་མི་སྲུན་ཡོད་ལབ་དགོས་རེད་བ། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་ལ་རྣམ་སྨིན་གྱི་རྒྱུ་ཡིན་པས་ཁྱབ་ལབ་དགོས་རེད་བ། རྣམ་སྨིན་གྱི་ཁྱད་པར་ཆོས་ཁོང་ཁྲོ་ཆོས་རྣམ་སྨིན་གྱི་རྒྱུ་ཡིན་པར་ཐལ་ལ། མི་དགེ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་ཡིན་པའི་ཕྱིར་ཏེ། མི་དགེ་བ་ཡིན་པའི་ཕྱིར། མི་དགེ་བ་ཡིན་པ་དང་ཁོང་ཁྲོ་ཡིན་པའི་ཕྱིར། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། རྣམ་སྨིན་གྱི་ཕྱི་སུ་བྱུང་བ་ཡིན་པའི་ཕྱིར་ལ། རྣམ་སྨིན་གྱི་ཕྱི་ལོགས་སུ་བྱུང་བ་ཡིན་པའི་ཕྱིར། རྣམ་སྨིན་གྱི་ཕྱི་ལོགས་སུ་བྱུང་བ་ཡིན་ན་རྣམ་སྨིན་གྱི་རྒྱུ་མ་ཡིན་པས་མ་ཁྱབ་པར་ཐལ། ཡ་ཨ་ནི་དངོས་པོ་དེ་དང་དེ་གི་ཕྱི་ལོགས་སུ་བྱུང་བ་ཡིན་ན་དངོས་པོ་དེའི་རྒྱུ་མ་ཡིན་པས་མ་ཁྱབ་པར་ཐལ། དེ་ལྟར་ཁྱབ་པར་ཐལ་ཁྱོད་དང་ལུང་དྲངས། ཤེས་རྒྱུད་ཕྱིར་ན་རྒྱུ་ཉིད་མིན་ཞེས་གསུངས་པའི་ཕྱིར་ལ། རེད་བ། འོ་དེ་ཡག་པོ་བཏང་འདུག་བ། དེ་རིགས་པ་བཏང་ཡག་པོ་རེད་ད། རྟགས་གསལ་བཏང་དུས་ལ། རྟགས་གསལ་བཏང་དུས་ལ་རིགས་པ་ཡག་པོ་བཏང་ཡག་དེ་འདྲ་བཏང་དགོས་ན་རྟགས་གསལ་ཡག་པོ་ཆགས་དགོས་རེད། འཁྲུག་པོ་ཆགས་དགོས་རེད། ཨ་ནི་རིགས་པ་ཞེ་དྲག་བཏང་གི་མེད་ས་དེ་འདྲ་བཏང་དུས་འདུག་རེད་བ། རྟགས་གསལ་འཁྲུག་པོ་ཞེ་དྲག་ཆགས་ཀྱི་མི་འདུག་བ། འོ་དེ་རེད་ཡ། ད་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། རྣམ་སྨིན་གྱི་རྒྱུ་ཡིན་པར་ཐལ། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། ལུང་མ་བསྟན་ཡིན་པའི་ཕྱིར། ལུང་མ་བསྟན་ཡིན་པར་ཐལ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར། ཡིན་པར་ཐལ། དགེ་མི་དགེ་གང་རུང་མ་ཡིན་པའི་ཆོས་ཡིན་པའི་ཕྱིར་རོ། དགེ་མི་དགེ་གང་རུང་མ་ཡིན་པའི་ཆོས་ཡིན་པའི་ཕྱིར། འོ་མི་དགེ་བ་དང་དགེ་བ་ཟག་བཅས་གཉིས་མི་དགེ་བ་ཡིན་པར་ཐལ། མི་དགེ་བ་དང་དགེ་བ་ཟག་བཅས་གཉིས་རེད་ད། ཨ་ནི་ཀ་བ་དང་བུམ་པ་གཉིས་ཆོས་ཅན། ཀ་བ་ཡིན་པར་ཐལ། དཀར་པོ་གཉིས་ཆོས་ཅན། ཀ་བ་ཡིན་པར་ཐལ། ཨ་ནི་དཀར་པོ་གཉིས་ཆོས་ཅན། བུམ་པ་ཡིན་པར་ཐལ། མ་ཡིན་ཏེ། ཨ་ནི་མ་ཡིན་ཏེ། ཁོ་ཀ་བ་ཡིན་བུམ་པ་བཞག་མི་ཆོག་ག་རེ་བྱེད་རེད། བློ་བཟང་དང་བཀྲ་ཤིས་གཉིས་ཆོས་ཅན། བློ་བཟང་ཡིན་པར་ཐལ། བློ་བཟང་དང་བཀྲ་ཤིས་གཉིས་ཆོས་ཅན། བློ་བཟང་ཡིན་པར་ཐལ། པ་ཕ་དང་ཨ་མ་གཉིས་པ་ཕ་ཡིན་པར་ཐལ། ད་དེ་འདྲ་གང་ཡོད་རེད་ར། པ་ཕ་དང་ཨ་མ་གཉིས་ཆོས་ཅན། པ་ཕ་ཡིན་པར་ཐལ། པ་ཕ་དང་སྤུ་གུ་གཉིས་པ་ཕ་ཡིན་པར་ཐལ།